ད་འདི་མི་གང་གིས་མཐོང་ཡ་འོ་ཅོག་ད་བཞག་མ་རེད། ད་རི་ཀོཌ་འདི་ཚོགས་པ་འདི་ནང་ལ་ཡོད་ཅོག་མི་མ་གཏོགས་མཐོང་མ་རེད་དེ། རྗེས་མ་རི་ཀོཌ་གཏོང་རོགས། ལགས་སེ། གལ་ཡོད་མ་རེད། ཁྱོད་ཚོ་འདི་རི་ཀོཌ་བྱེད་འདུག་ག་རེ་ཡིན་ན་ཟ་ས་གལ་ཡོད་མ་རེད། འདིའི་ནང་ལ་ཡོད་ཅོག་མི་མ་གཏོགས་མཐོང་མ་རེད། ད་འདི་རེད་འདུག་ད་མི་ལས་ཀྱི་མཐུ་རྒྱབ་ཀྱི་མཐུ་རྒྱག་ཡོང་དུས་རྟགས་ག་རེ་མཐོང་ཐོག་ཟེར་ན། གོ་མི་ཟེར་བ་དེ་གོ་མ་ཟེར་བ་དེ་ང་ཚོ་ཕ་ཡུལ་ལ་དེ་ལབ་རོགས་ད། པེ་པེ་འུ་ཅོག་དེ་ཚོ་ལ་གོ་མ་ལབ་རེད་རོགས་ད། གོ་མ་ཟེར་ལབ་རེད་རོགས། ཨ་ནི་གོ་མི་གི་གཟེབ་ལ་ཟེར། གཟེབ་ཟེར་བ་དེ་དེའི་རྟ་ཕོ་དེ་འདྲ་རེད་རོགས། རྟ་ཕོ་དེ་འདྲ་ལ་གཟེབ་ཟེར་ལབ་རེད་རོགས། ཨ་ནི་གཟེབ་ལ་ཁྲག་རྒྱག་པ། ཁྲག་ཟེར་དུས་ཁྲག་རྒྱབ་ཟེར་ལབ་རོགས། རྐང་པ་དེ་རྒྱབ་པ་དེ་ལ་ཁྲག་རྒྱག་ལབ་རོགས་ལབ་གི་རེད། ད་ལྟ་ཁྱོད་ཚོ་ཚ་ལབ་ཀྱི་རེད། ད་ལྟ་ཚེ་རིང་གཡུ་སྒྲོན་དང་བྱམས་པ་ལྷ་མོ་ཁྱོད་ཚོ་ཕ་ཡུལ་ལ་ལབ་ཀྱི་རེད། ངེད་ཚོ་ཕ་ཡུལ་ལ་ད་ར་ལབ་རེད། རྟ་ཡི་ཁྲག་རྒྱབ་ཟེར་ལབ་རེད། འདྲ་ཅིག་རྐང་པ་རྒྱབ་པ་དེ་ལ། ཨོ། རྟ་ཡི་ཕ་ཁ་རྒྱག་ཟེར་ལབ་རེད། ཁྲག་ཁ་རྒྱག་ཟེར་ལབ་རེད། རྐང་པ་དེ་རྒྱབ་ནས་གཞུས་ནས་རྐང་པ་ཅིག་ཅིག་གཞུ་ཡག་ཟེར་དང་རྡུང་རྒྱག་བྱས་པ་ལ། རྟ་ཡི་རྡུང་རྒྱག་བྱས་པ་ལ། རྡུང་རྒྱག་གཞུས་པ་ཟེར་གི་རེད། རྟ་གིས་རྡུང་རྒྱག་གཞུ་གི་འདུག་ཟེར། མ་རེད། མི་ཡི་རྡུང་རྒྱག་གཞུ་ལབ་རེད། རྟ་ཡི་ཁྲག་རྒྱག་ལབ་རེད། ཁོ་ཨ་ལས། ལོགས་ཀ་ཡོད་ཐ་སྙད། མི་ཡི་རྡུང་རྒྱག་གཞུ་བ་ལ་རྡུང་རྒྱག་གཞུ་ལབ་རོགས། རྐང་པས་གཞུ་བ་ལ། རྟ་ཡི་རྐང་པས་གཞུ་བ་དེ་ལ་ཁྲག་རྒྱག་ལབ་རེད། ང་ཚོ་གི་ལབ་གི་འདུག་ང་དེ་ལ་ང་ཚོ་སྔོན་མ་ཨ་མ་ཁོང་ཚོ་ཨེ་འདྲ་ལབ་གི་འདུག་དེ་གཞིས་ཆགས་ལ། ཨེ་འདྲ་བ་ཕྱུགས་ཀྱི་འདི་ཕྱི་ར་ཁྲག་གཞུ་ལབ་འདུག་ཨོ་ད་རོ་རེད། བ་ཕྱུགས་ཀྱི་ཁྲག་གཞུ་ལབ་རེད། གཡག་གི་ཁྲག་གཞུ་ལབ་རེད། རྟ་ཡི་ཁྲག་གཞུ་ལབ་རེད། མི་ཡི་རྡུང་རྒྱག་གཞུ་ལབ་རེད། ཨ་ནི་གོ་མི་གི་གཟེབ་ལ་ཁྲག་རྒྱབ་པས་ཀ་བ་ལ་ཕོག་པས་ཟེར་བ། དེ་གོ་མ་དེ་གི་གཟེབ་ལ་ཁྲག་རྒྱབ་དུས་ཨ་ནི་ཀ་བ་དེ་གཟེབ་ལ་མ་ཐེབས་པ་ཅིག་ཀ་བ་ལ་ཐེབས་འདུག་ཀ་བ་ལ་ཕོག་པས་པི་ལར། ཨ་ནི་ཀ་བ་འགྱེལ་ཏེ་ཀ་བ་ད་ས་ཀ་བ་མར་རིལ་འདུག་ཀ་བ་མར་རིལ་དུས་ཁྱིམ་རྡིབ་པས། རྡིབ་ཟེར་ལབ་རོགས། ཁང་པ་རྡིབ་སོང་ལབ་རོགས། ཁང་པ་ལབ་ཡོད། ཁང་པ་རྡིབ། ཁང་པ་རྡིབ་པས། སྟེང་འོག་ཏུ་ཟེར་བ། གོང་ལ་ཡོད་ཅོག་དང་འོག་ལ་མར་ཟག་སོང་ལབ་རོགས། སྟེང་འོག་ཏུ། སྟེང་འོག་ཏུ། ཨ་ཁུའི་བུ་རྣམས་དང་ཟེར་བ། དེའི་ནང་ལ་འོག་ལ་མར་ཟག་འགྲོ་ཡ་དེ་ཨ་ཁུ་གི་བུ་དེ་ཚོ་ནང་ཡོད་ས་རེད་དོ། དེ་བྱས། མནའ་མ་ཟེར་བ། ཨ་ཁུའི་བུ་ཡི་མནའ་མ་ལེན་ཡོད་ས་རེད་དོ། ཉི་མ་དེའི་ཉིན་མོ་ཁོ་རང་ཚོ་ཆང་ས་བརྒྱབ་ནས་བྱས་ཡོད་ས་རེད་དོ། ཨོ་ལགས་སོ། མི་མདའ་35་ཤི་བས། ད་འདི་སྐབས་ལ་ཆང་སའི་སྐབས་སུ་མི་35་འདུག་ཁོ་ཚོ་གང་ག་ཤི་འདུག་དེའི་ནང་ལོགས་ལ། ཁང་པའི་ནང་ས་འཚུབ། དང་རུ་གང་ཟེར་དུས་ཐལ་ལ་འཚུབ་འཚུབ་ཆགས་ཟེར་ཡ་དེ་ལ་ས་འཚུབ་ལབ་རོགས་ང་ཚོ། དང་རུ་གང་ཟེར་ལབ་འོང་དུས་ཨ་ནི་ཁང་པ་སྟོང་པ་སྟོང་ཆུང་འདྲ་བོ་དེ་འདྲ་ཆགས་སོང་། ཕྱི་ཟེར་བ་ཕྱི་ལོགས་ལ་རོ། ངུ་ཆུང་གིས་ཟེར་གང་ག་ངུ་བསྡད་འདུག་ལབ་ར། སྐད་བརྒྱབ་ནས་ངུ་བསྡད་པ་དེ་ལ་ངུ་ཆུང་གིས་མཐོང་བ། དེ་ཟེར། དཔེ་ལྟ་ཟེར་བ་དེ་ད་དཔེ་ལྟ་གང་ཅི་ཟེར་བ་དེ་མི་ལའི་གཟིགས་མོ་དེ་རོ། དཔེ་ལྟ་ཟེར་བ་དེ་མི་ལའི་གི་གཟིགས་མོ་དེ་རོ། དཔེ་ལྟས་མཐོང་སྟེ་དཔེ་ལྟས་ཀྱིས་ད་མཐོང་དོ། ད་དེ་བ་ལ་ཨ་ནི་དེ་འདྲ་བྱས་དེ་བ་མཐོང་དོ། མྱུར་དུ་ཨ་མའི་སར་ཕྱིན་ནས་ད་དཔེ་ལྟ་མོ་རང་གི་ཨ་མ་འོ་ས་མགྱོགས་པོ་རྒྱུགས་འདུག་མོ་རང་གི་དཔེ་ལྟའི་ཁ་ལ་ད་ཨ་མ་ཨ་མ་ཟེར་ལབ་འདུག་ཨ་ཁུའི་ཁྱིམ་རྡིབ་ནས་མི་མང་པོ་ཤི་འདུག་ལྟོས་དང་ཟེར་བས་གཏམ་བཤད་པས་ཟེར་བ། ཨ་ནི་དཔེ་ལྟ་གང་ཅི་གིས་ཨ་མ་ལ་ཨ་ཁུའི་ཁང་པ་རྡིབ་ཤག་དེ་རྡིབ་ནས་མི་མང་པོ་ཞིག་ཤི་འདུག་ཟེར་འདྲ་ལབ་རེད། ཨ་མས་བདེན་ན་བདེན་པ་ཡིན་ན་བསམ། མི་བདེན་སྙམ་ཟེར། དེ་བདེན་པ་ཡིན་གྱི་མ་རེད་བསམ་རེད། ཨ་ནི་དགའ་དྲགས་ཟེར་བ། དགའ་ཐག་ཆོད་ནས་ལབ་རོ། ལངས་ཏེ་ཡར་ལངས་ཏེ་བལྟས་པས། ཨ་ནི་ཕར་བལྟས་རེད་ཟེར་བ། བལྟས་དུས་ཨ་ཁུའི་ཁྱིམ་ཐལ་འཚུབ་ཆོ་རེ་བ། ཐལ་ལ་འཚུབ་འཚུབ་ཆགས་འདུག་ཟེར་ཡ་ཅོ། ཐལ་འཚུབ་ཆོ་རེ་བ་དང་། ལུང་པ་ངུ་རྩི་ཐིག་ཐིག་པ་མཐོང་སྟེ་ཟེར། ལུང་པ་ངུ་རྩི་ཟེར་དུས་སྐད་ངུ་ནས་སྐད་རྒྱབ་བསྡད་པ་དེ་འདྲ་ཅིག་རེད་བ། གང་ག་དེ་ལ་གང་ག་ངུ་ནས་སྐད་རྒྱབ་བསྡད་པ་དེ་འདྲ་ཅིག་མཐོང་རེད་ཟེར་བ། ངུ་རྩི་ཐིག་ཐིག་ཆགས་པ་མཐོང་སྟེ། དེ་ཅིག་རེད་བ། ཨོ་ཡ། ད་འདི་འདྲས་ཀྱི་ལབ་རེད་ཟེར་བ། ཨ་མ་དེ་ནས་ཡར་ལོངས་ཀྱི་རེད་བ། ཧ་ལས་པ་ལྟར་དགའ་ནས་ཧང་སང་སང་བྱས་པ་ལྟར་དགའ་བོ་ཆགས་རེད་ཨ་མ་རེད་བ། དེའི་ཚེ་ད་སྐབས་དེ་དུས་ལ་ཨ་མས། དབྱུག་པ་རིང་པོ་ཞིག་དབྱུག་པ་ཟེར་དུས་རྒྱུག་པ་ལབ་རོ། དབྱུག་པ་རིང་པོ་ཞིག་གི་རྩེ་ལ་གོས་ཧྲོལ་བརྐྱངས་ཏེ་ཟེར། དུག་ལོག་རས་ཅོག་ཅིག་དེའི་མགོ་ལ་རྒྱུག་པ་རིང་པོ་ཅིག་མགོ་ལ་ཡར་བཏགས་བྱས་རོ། གོས་ཧྲོལ་བརྐྱངས་ཏེ་ཟེར་དུས་དེའི་མགོ་ལ་བཏགས་རེད་ཟེར་རོ། འཕྱར་ནས་གནམ་ལ་ཡར་འཕྱར་རེད་ཟེར་རོ། འཕྱར་ཏེ་སྐད་ཆེན་པོས་ཙོག་ལོ་ཁྱུག་ཅིག་ཟེར་ལབ་རེད་ཟེར་ནས། བཟོ་ལོ་མཆོད་ཅིག། ལྷ་བླ་མ་དཀོན་མཆོག་བཟང་། ཁོ། བཟོ་ལོ་མཆོད་ཅིག་ལབ་ན་ག་རེ་རེད། འདི་རེད་བ། ངས་ཚོ་འདི། འདི་འདྲ་རེད་བ། བཟོ་ཟེར་བ་ཡིན་ན་ད་ང་ཚོ་གསོལ་ཁ་སྤྲད་ཟེར་ཡ་འདྲ་བོ། འཕྲིན་བཅོལ་སྤྲད་ཟེར་བ། གསེར་སྐྱེམས་འདྲ་བོ་ཕུལ་ནས་བྱེད་འདུག་དེ་ལ་བཟོ། ལྷ་གསོལ། ལྷ་གསོལ། ལྷ་གསོལ་བ་ཟེར་ང་རེད། དཔེར་ན་ལྷ་དེ་ཚོ་ལ་ད་ཀྱེ་གསེར་སྐྱེམས་འདྲ་བོ་ཕུལ། ཨ་ནི་ཀྱེ་དེ་འདྲ་བྱེད་འདུག་དེ་ལ་བཟོ་ལབ་རོ། མཆོད་ཟེར་བ་མཆོད་པ་ཕུལ་ཟེར་ལབ་ར། ད་དེ་ཚོ་ལྷ་དང་ད་གང་ལྟར་ལྷ་དང་སྲུང་མ་ལ་ཡ་ཀྱེ་མཆོད་པ་ཕུལ་གི་ལྷ་དང་སྲུང་མའི་གི་རྟགས་མཐོང་སོང་ལབ་ར། ད་ལྟ་ལ་ཡ། ཨ་ལས། བཟོ་ལོ་མཆོད་ཅིག་ལྷ་བླ་མ་དཀོན་མཆོག་བཟང་ཟེར་བ། ལྷ་བླ་མ་མཆོད་ཤོག་ཟེར་བ། ཁོ་ཟེར། དེ་ཡུལ་མི་ཟེར། ཁྱིམ་མཚེས་པ་ཀུན་མི་ཤེས་ལ་ཟེར། ད་དེ་རེད་དོ། དེ་ཁོ་དེ་ཡུལ་མི་ཁྱིམ་མཚེས་པ་ཀུན་མི་ཤེས་ལ། ཀུན་ཟེར། མེ་ལྷ་ཤེས་རབ་རྒྱལ་མཚན་ལ་བུ་སྐྱེས་ཡིན་འདུག་ད་དེ་འདྲ་ལབ་འདུག་ཁོ། ཡུལ་མི་ཁྱིམ་མཚེས་ཚང་མ་ཟེར། ད་ཁྱོད་རང་ཚོ་མེ་ལྷ་ཤེས་རབ་རྒྱལ་མཚན་ལ་བུ་སྐྱེས་ཡིན་འདུག་ཟེར། ད་ཁོ་རང་མོ་སྙིང་ཚིམ་དར་གི་འདུག་ཁོ་ཟེར། ཁོ་དེ་ཟེར། ད་ད་ག་ཟེར་གི་རྒྱ་རེད་འདུག་ཁོ་རེད་ཟེར་བའི་སོང་རེད་ལབ་ཡ་རེད་འདུག་ཨ་ནི་ཡུལ་མི་ཁྱིམ་མཚེས་པ་ཀུན་ཟེར། མེ་ལྷ་ཤེས་རབ་རྒྱལ་མཚན་ལ་བུ་སྐྱེས་ཡིན་འདུག་ཟེར། ད་མཐུ་ཡི་རྟགས་མཐོང་ཟེར་ལབ་པ་རེད། ང་མྱང་ཚ་དཀར་ཆེ་གོས་ཧྲོར་བྱུང་ཟེར། དུག་ལོག་རས་ཅོག་དེ་འདྲ་བྱུང་ཡིན་ཟེར་བ། ལྟོ་ངན་ཟོས་ཟེར་བ། ཨ་ནི་ཁ་ལག་སྐྱོ་བོ་དེ་འདྲ་ཟོས་ཡིན་ཟེར་བ། བུ་རྒྱགས་གྱོང་པ། བུ་རྒྱགས་ཟེར་དུས་ད་དེ་རེད་བ། ཁ་ལག་ལ་རྒྱགས་ལབ་ར། གྱོང་ཟེར་དུས་ཁ་ལག་མར་བཅར་ཡིན་ཟེར་བ། མོ་རང་ཁ་ལག་དུག་ལོག་སྐྱོ་བོ་ཁོ་ཁ་ལག་སྡུག་ཅག་ཟོས། ཨ་ནི་གང་ཡོད་བ་དེ་སྤུ་ལ་ཨ་ནི་རྒྱགས་དེ་འདྲ་མར་གྱོང་ཡིན་ཟེར། གྱོང་བ་ལ། དོན་བྱུང་ཨེ་འདུག་ལྟོས་དང་ཟེར། ད་དོན་དག་བྱུང་ཨེ་འདུག་ཟེར། ད་འབྲས་བུ་མཐོང་སོང་ཟེར་ལབ་འདུག་ལྟོས་དང་ཟེར། དང་པོ་ཨ་ཁུ་དང་ཨ་ནེ་གཉིས་ན་རེ། ཁྱོད་རང་གཉིས་ཀྱིས་དེ་འདྲའི་ལབ་འདུག་ཟེར། དང་པོ། ཨ་ནེ། མ་མི་ཚོ། མང་ན་དམག་དྲོངས་ཤོག་ཟེར། ཁྱོད་རང་ལ་མི་མང་པོ་ཡོད་ན་དམག་ཐོངས་ཤོག་ལབ་སོང་ཟེར། ཉུང་ན་མཐུ་ཐོངས་ཤོག་ཟེར་སོང་ཟེར། ཨ་ནེ་ཁྱོད་རང་དང་ཨ་ཁུ་དང་ཨ་ནེ་གཉིས་དེ་འདྲའི་ལབ་སོང་ཟེར། ད་དེ་ལབ་པ་ཡིན་ཙང་ད་ལྟ་མཐུ་གཏོང་རྒྱུ་ཟེར་ལབ་ས་རེད་རོ། ཨ་མི་གི། ཨ་ཡ། དེ་ནས་མ་རེད་དོ་ད། ད་འདི་འདྲའི་ལབ་སོང་ཟེར་བ་དྲངས་ཏེ། ད་ཁོ་རང་གཉིས་ཀྱིས་མང་པོ་ཡོད་ན་དམག་དྲོངས་ཤོག་ཟེར། ཉུང་ཉུང་ཡོད་ན་མཐུ་ཐོངས་ཤོག་ལབ་སོང་ཨ་ཟེར། ད་ཉུང་བའི་གི་མཐུ་གཏོང་བའི་མང་བའི་དམག་ལས་ལྷག་པ་ཞིག་བྱུང་སོང་ཟེར། ད་ང་ཉུང་ཉུང་གི་མཐུ་གཏོང་བ་ཡིན། མཐུ་གཏོང་བ་ཡིན་ཙང་དམག་ལས་ལྷག་པའི་གི་གྲུབ་འབྲས་ཅིག་ཐོན་སོང་ཟེར། ཨ་མས་གི་དེ་འདྲ་སྐད་བརྒྱབ་འདུག་དམག་གཏོང་བ་ལས་རྒྱལ་ཁ་ཞིག་བྱུང་སོང་ཟེར་དེ་རེད། ཨ་ནི། སྟེང་གི་མི་ལ་ལྟོས་དང་ཟེར། ད་མི་མང་པོ་མི་35་ཟེར་ཡིན་འདུག་སྟེང་གི་མི་ལ་ལྟོས་དང་ཟེར། འོག་གི་ཕྱུགས་ལ་ལྟོས་དང་ཟེར། ཕྱུགས་ཟེར་དུས་ད་བ་ཕྱུགས་དང་རྟ་དང་དེ་ཚོ་ལ་ཕྱུགས་ལབ་རོ། ཨ་ནི་དེ་ཚོ་མང་པོ་ཞེ་པོ་ཅིག་ཟེར་ཡིན་ས་རེད་དོ། བར་གྱི་ནོར་ལ་ལྟོས་དང་ཟེར། ད་ཅ་ལག་ཡོད་མིང་ལ་ནོར་ལབ་རོ། ཨ་ནི་དེ་ཚོ་གང་ག་དེ་ལ་ས་ཡི་འོག་ཁང་པའི་འོག་ལ་སླེབས་ཏེ་མེད་པ་ཆགས་ཀྱི་རོ། ལར་མ་ཤི་ཚེ་རིང་ཙ་ན་ཟེར་བ། ད་ཚེ་རིང་པོ་ཅིག་བྱུང་བ་ཡིན་ན། ཙ་ན་ཟེར་བ་དེ་འདི་འདྲ་རེད་རོ། ང་ཚོ་ཚེ་རིང་པོ་བསྡད་པ་ཡིན་ན་ཟེར་ཡ་ཇོ་བོ་དེའི་ཚིག་དེ་བེད་སྤྱོད་གཏོང་བ་རེད། ལར་མ་ཤི་སྤྱིར་བཏང་ནས་མ་ཤི་ཚེ་རིང་པོ། མ་ཤི་ཚེ་རིང་། མི་མ་ཤི་ཚེ་རིང་ན་ལྷ་རིགས་ཤི་བའི་རོ་མཐོང་ཟེར་ཡ་ཇོ་དེའི་སོགས་དེ་ལབ་ཡོད་རེད། ད་དེ་བུས་བསྟན་པའི་ལྟད་མོ་དེ་འདྲ་མཐོང་བའི་དུས་བྱུང་བ་ཡིན་ཟེར། བུས་ལྟད་མོ་ཅིག་མཐོང་སོང་ཟེར། དེའི་ལྟད་མོ་དེ་མཐོང་བའི་གི་དུས་ཚོད་བྱུང་བ་རེད་ཟེར། ང་མ་ཤི་བ་ཚེ་རིང་པོ་བསྡད་པ་ཡིན་ཙང་བུས་བསྟན་པའི་གི་ལྟད་མོ་དེ་ངས་མཐོང་ཐུབ་རེད་ཟེར། ང་མྱང་ཚ་དཀར་སྐྱེ་ལ་ཟེར། ད་ལན་ལས་ཉམས་དགའ་བ་ཨེ་འོང་ལྟོས་དང་ཟེར་ཟེར། ལས་ཟེར་ད་ལས་ཀ་ཉམས་དགའ་བ་ཟེར་དུས་པའི་སྣང་བ་འགྲོ་བོ་དེ་འདྲ་ཅིག་ལས་ཀ་དགའ་དགོས་པ་བྱུང་ཨེ་འདུག་ལྟོས་དང་ཟེར་གྱི་རོ་ཚོ་རོ། སྙིང་ཚིམ་དང་། ཤག་དར་བ། ཁྱིམ་དུ་མ་ཚུད་པ་ཀུན་གྱིས་ཐུབ་པའི་ད་དེ་རེད་དོ། སྙིང་ཚིམ་ཟེར་ཡ་ཅོག་ད་གི་གང་ལྟར་སྡུག་ཅག་ཅིག་བྱུང་བ་དེ་ལ་ཁྱོད་རང་ཚོ་ལ་དེ་འདྲས་ཅིག་བྱུང་དགོས་ཀྱི་ཡོད། ད་ཏག་ཏག་རེད་ཟེར་ཡ་དེ་ལ་སྙིང་ཚིམ་དར་ཟེར་ལབ་རེད་རོ། སྙིང་ཚིམ་དར། གཡང་དར་བ། ཁྱིམ་དུ་མ་ཚུད་པ་ཀུན་གྱིས་ཐུབ་པའི་ཟེར་བ། ད་ཁྱིམ་ནང་ལ་ཚུད་དེ་ཁྱོད་དེ་ཚོ་གང་ག་ཤི་ཚར་བ། ཁྱིམ་དུ་མ་ཚུད་ཀྱང་ཕྱི་ལོགས་དེ་ཚོ་ཡི་གང་ག་དེ་ལ་ཨ་ནི་སྐད་ཨ་མའི་གི་སྐད་དེ་འདྲས་བརྒྱབ་བསྡད་པ་དེ། ཁོང་ཚོ་གི་ཐུབ་རེད། ལ་ལ་ན་རེ་ལབ་དུས་མི་ཁ་ཤས་ཀྱིས་ལབ་རོ། ལ་ལ་ན་རེ། མོ་བདེན་ཞེས་དང་ཟེར། མོ་རང་བདེན་པ་རེད་ཟེར། ད་དེ་མོ་བདེན་ཞེས་དང་ཟེར། མོ་རང་བདེན་པ་རེད་ཟེར་སྐད་ཆ་ལབ་ཡ་དེ་མི་ཁ་ཤས་ཀྱིས་དེ་འདྲས་ལབ་འདུག་ཟེར། རོ། ད་མི་ཁ་ཤས་ཀྱིས་ཡང་འདི། དགེ་བཤེས་ལགས་ལ་ལ་ལབ་ན་མི་ཁ་ཤས་ན་རེ་ལབ་ན། ད་འདི་རེད་འདུག་རོ། འདི་ནི་ལས། ད་མི་ཁ་ཤས་ཀྱིས་འདི་རེད་ལབ་འདུག་མི་ཁ་ཤས་ཀྱིས་ནི་ལ་ལ་ན་རེ། མོ་བདེན་པ་ཞིག་ཏུ་འདུག་ད་མོ་དངོས་གནས་བདེན་པ་རེད། སྡུག་པོ་མྱོང་སོང་ལབ་ས་རོ། ད་མོ་དངོས་གནས་བདེན་པ་རེད། ཁག་མེད་ལབ་ས་རེད་དོ་ཁ་ཤས་ཀྱིས། ད་དེ་ནི་ལས། ལ་ལ་ན་རེ། མི་ཁ་ཤས་ཀྱིས་ཡང་། བདེན་པ་བདེན་ཏེ། ད་ལན་ཧ་ཅང་དྲག་ཟེར་རེད་ཟེར། བདེན་པ་ད་བདེན་པ་རེད་དེ་ཡིན་ན་ཡང་ཧ་ཅང་ཐལ་དྲགས་སོང་ཟེར་ཡ་ཅོ། too much ཟེར་ཡ་ཅོ། too much ཟེར་ཡ་ཅོ་ང་ཚོ་འོ་དེ་རེད་འདུག་ཧ་ཅང་དྲག་སྟེ། དེའི་སྟོབས་ཀྱིས་ཟེར། ད་བི། དེའི་སྟོབས་ཀྱིས་མི་ཤི་བྱུང་བ་ཀུན་གྱི་ཐུགས་ནས་ཚོགས་ཏེ་ཟེར། ད་མོ་སྐད་རྒྱབ་རོགས། ད་ཞེ་པོ་ཅིག་སྐད་རྒྱབ་ནས། སྐད་རྒྱབ་པ་དེ་ལ་བརྟེན་ནས་ཨ་ནི་དེ་ལ་བརྟེན་ནས་མི་གང་ག་མི་ཤི་བྱུང་བ་ཀུན་གྱི་ཐུགས་ཏེ་ཟེར། ད་མི་ཤི་ཚོགས་ཆོག་གི་བདག་པོ་དེ་ཚོ་གང་ག་ཚོགས་ཡིན་ཟེར་རོགས། དེ་ལ་ཐུགས་ཏེ་ཚོགས་ཏེ་ཟེར། གང་ག་ཁོ་རང་ཚོ་གང་ག་དེ་ལ་ཚོགས་ཏོ། ད་མི་ཤི་ཚོགས་ཆོག་བདག་པོ་དེ་ཚོ་གང་ག་ཚོགས་ཏོ། ཚོགས་ཏེ། མོ་ད་ལན་གྱི་འཕོངས་སྐྱེན་དེ་གཡོགས་པས། འཕོངས་ཟེར་བ་དེ་དེ་རེད་བ། ང་ཚོ་གང་ག་འཕོངས་བཅུག་སོང་ཟེར་ཡ་ཅོ་དེ་གང་ག་དེ་ལ་མི་བྱེད་དགོས་ཀྱི་གང་ག་ཁོ་ལ་བརྟེན་ནས་བྱུང་ཟེར་ཡ་ཅོ། ང་ཚོ་འཕོངས་ཟེར་བ་དེ་དེ་རེད་རོ། འཕོངས། ད་ལྟ་རྐྱེན་ངན་བར་ཆད་གང་ག་དེ་ལ་མོ་རང་ལ་བརྟེན་ནས་གཡོགས་ཟེར་བ་དེ་མོ་རང་གི་གཟུགས་ཅོག་རེད་ལབ་པ་རེད་རོ། འཕོངས་སྐྱེན་འདི་གཡོགས་པས་ཟེར་མོ་རང་གི་གཟུགས་རེད། ད་ལྟ་དེ་ནི་རྐྱེན་ངན་བར་ཆད་དེ་གང་ག་མོ་རང་གི་གཟུགས་པས། མ་ཆོག་པར། ད་ལྟོ་དེའི་གི་མ་ཆོག་པར་སྙིང་ཚིམ་དེ་ཞིག་ད་ལྟོ་མོ་ཡི་འདི་འདྲའི་དཔེ་ཡག་པོ་བྱུང་སོང་ལབ་འདུག་ཟེར། མོ་དཔེ་མི་སྲིད་པ་རེད་ཟེར། ལས་ཀ་འདི་འདྲས་གྱིས་ད་ལྟོ་གི་མི་སྙིང་ཚིམ་དར་གྱི་མ་འཚམས་པ་དྲག་པས། ད་དེ་དཔེ་མི་སྲིད་པའི་གི་མ་འཚམས་པ་རེད་ཟེར། ང་ཚོ་མི་འོས་པ་ཟེར་ཡག་དང་འཚམས་པོ་མི་འདུག་ཟེར་ཡག་ཅོ། འོ་འདི་རེད་ཟེར། སྡུག་སྣ་དགུ་གཏོང་ཅེས་ཟེར། སྡུག་པོ་སྣ་དགུ་ཟེར་ཡག་ཅིག་ཡོད་རེད། ང་ཚོ་བོད་པའི་ཁ་སྐད་ནང་ལ་སྡུག་པོ་སྣ་དགུ་ཟེར་ཡག་དང་སྡུག་པོ་མ་འདྲ་བ་སྣ་དགུ་ཟེར། ད་གང་ལྟར་སྡུག་པོ་ཞེ་པོ་མྱོང་བའི་སྐད་ཆ་རེད་རོ། སྡུག་སྣ་དགུ་གཏོང་ཅེས་ཟེར། བཟང་སྙིང་ལ་དམར་མདོག་ཞིག་ཟེར་བ་ལ་ཟེར། སྡུག་པོ་དང་པོ་དེ་ལ་ཚུར་ཟེམ་གྱིས་སྡུག་པོ་གྱིས་གཏོང་ཅེས། ཨ་ནི་དེ་ནས་མི་བཟང་པོའི་སྙིང་དམར་པོ་དེ་ཚུར་ལེན་དགོས་ཟེར། དེའི་ཨ་མ་དེ་གི་སྙིང་དེ་ཚུར་ལེན་དགོས་ལབ་འདུག་བཟང་ཟེར་དུས་མི་བཟང་པོ་ལབ་པ་རོ། ཨ་ནི་སྙིང་ལ་དམར་མདོག་ཞིག་ཟེར། མི་མ་ཤི་བའི་སྐབས་སུ་སྙིང་ཚུར་ལེན་དགོས་ཟེར། དེའི་ཨ་མ་དེ་དཔེ་མི་སྲིད་པའི་སྡུག་ཅག་འདུག་ལབ་འདུག་ཁོ་ཚོ་གིས། རྒན་པ་རྣམས་ན་རེ་ཟེར། མི་རྒན་པ་དེ་ཚོ་གིས་དེ་འདྲས་ལབ་འདུག་ཟེར། མོ་བཟས་པས་ཅི་ལ་ཕན་ཟེར། ད་མོ་བཟས་ནས་ག་རེ་བྱེད་ཀྱི་རེད་ཟེར། ད་གང་ཡང་ཡོད་མ་རེད་ཟེར། ད་མོ་བཟས་ནས་ཕན་ཐོགས་གང་ཡང་ཡོད་མ་རེད་ཟེར་ལབ་འདུག་རྒན་པ་དེ་ཚོ། ཡང་རང་རེ་ཚོ་ལ། ཁོ་ཚོ་ལ་ག་རེ་ཡོང་གི་རེད་ཟེར་བ་ཡིན་ན། ཨ་ཡ་ད་ཁོ་ཚོ་དེ་རེད་དོ། ད་མེད་ལ་བཟོ་ཡག་གི་བསམ་བློ་གཏོང་དོ་ཁོ་ཚོ་གི། ཨ་ནི། ད་མི་དེ་ཚོ་ཁ་ཤས་དེ་འདྲ་ལབ་འདུག་མོའི་བུ་དེ་འདྲ་བ་ཞིག་འོང་བ་དེ་ཀ་ཡིན་མོད་ཟེར་བ། ད་མོ་བུ་དེ་འདྲ་ཅིག་ཡོད་རེད། ད་དེ་དེ་མ་གཏོགས་ག་རེ་བྱེད་ཡ་ཡོད་ཟེར་བའི་སོགས་ནས་ལབ་ས་རེད་དོ། འོ་དེ་འདྲ་ག་དེ་བས། དང་པོར་མོའི་བུ་བཙལ། ལག་མཐིལ་གཟུགས་ཅི་ཐུབ་བྱས། ལག་མཐིལ་ཟེར་དུས་དོང་འདྲ་བོ་ཞུས་ནས་ལག་པས་གི་ད་གང་ལྟར་ག་རེ་ཞུ་ཡ་རག་རག་དེ་ནི་ལབ་ས་རེད། དང་པོ་དེ་བུ་བཙལ་དགོས་རེད། ཨ་མ་བཙལ་ནས་ཆོ་ཡོད་མ་རེད། དང་པོ་བུ་ག་བ་འདུག་བཙལ་དགོས་རེད། ང་ཚོ་ཨ་ནི་དེ་ཁོ་དོང་ནས་ཞུས་ནས་ལག་རོབ་རྒྱག་ནས་བསད་དགོས་ཟེར། དེ་ནས་མོ་རང་གཟུགས་ལུགས་ལ། དེ་ནས་ག་འདྲའི་གཟུགས་འདུག་གཟུགས་ལུགས་ཟེར་བ་དེ་ང་ཚོ་རོ་ཁ་ལག་ཟ་ལུགས་འགྲོ་ལུགས་འདུག་ཐོག་ཟེར་ཡ་ཅོ། གཟུགས་ལུགས་ཟེར་བ་དེ་འགྲོ་ལུགས་འདུག་ཐོག་ཟ་ལུགས་ཟེར་ཡ་ཅོ་བོ་དེ་རོ། གཟུགས་ལུགས་ལ་ཟེར་ལས་སླ་བོ་རེད་ཟེར། དེ་ནས་ཟེར་བ་ལ་ཁ་འཆམས་ཟེར། ད་ཁོ་ཚོ་གང་ག་དེ་ལ་ད་ག་རང་རེད་ཟེར་ལབ་འདུག་ཁ་འཆམས་ཟེར་ལབ་ར་ང་ཚོ་གི། འོ་ད་དེ་ཨ་ནི་ཁོ་ཚོ་གྲོགས་དེ་འདྲ་རེད། ཨ་ཁུ་ཐུབ་པས། ཨ་ཁུ་གི་དེ་སྐད་ཆ་དེ་ཚོ་གང་ག་གོ་རེད་ཟེར་བ། ཁོ་རང་ཨ་མཆོག་ལ་གོ་རེད། ད་དེ་ལ་འོང་དུས། ངེད་ལ་བུ་འཆི་རྒྱུ་དང་བུ་མོ་འཆི་རྒྱུ་མེད། ཨ་ཁུ་ལ་བུ་དང་བུ་མོ་གང་ཡང་ཤི་འགྲོ་ཡ་མེད་ད། ཨ་ནི་ང་རང་ནི་ཤི་ན་དགའ་ཟེར། ད་ཁོ་རང་གི་བུ་ཤི་ཚར་བ། འདིའི་འོག་ལ་ཁང་པ་དེབ་འདིའི་འོག་ལ་ཤི་ཚར་བ། ད་དེ་བྱེད་དུས་ད་ག་གེ་གི་མེད་ད། ང་བུ་ཡང་ཤི་ཡ་མེད། བུ་མོ་ཡང་ཤི་ཡ་མེད། ང་རང་ཡང་ཤི་སོང་ན་དགའ་ས་རེད་ཟེར་ཨ་ཁུ་གི། ཨ་མ་བཟོ་བར་ཆས་པ་ལ་ཟེར། ད་ཨ་མ་བཟོ་དགོས་རེད་ཟེར། ད་ཁོ་ག་རེ་ཟེར་བ་ཡིན་ན། ཨ་ཁུ་གི་ག་ལབ་ཟེར་ན་ཁོ་ཚོ་དེ་འདྲའི་ལབ་འདུག་དང་པོ་ཨ་མ་བཟོ་ཡ་ཡོད་མ་རེད། བུ་བཟོ་དགོས་རེད། བུ་མ་བཟོས་ན་བུ་གི་རྗེས་མ་ང་ཚོ་གི་སྤུ་གུ་དེ་ཚོ་བཟོས་འགྲོ་གི་རེད་ཟེར་ལབ་འདུག་ཨ་མ་བཟོས་བསྡད་པ་ཡིན་ན་བུ་གི་རྗེས་མ་མ་འོངས་པ་ལ་ང་ཚོ་སྤུ་གུ་བཟོ་གི་རེད་ཟེར་ལབ་ཡོང་དུས། ད་ཨ་ཁུ་གི་ང་ལ་བུ་བཟོ་ཡ་མེད། བུ་མོ་བཟོ་ཡ་མེད། ཨ་མ་ད་ལྟ་བཟོས་བཞག་ཡིན་ལབ་འདུག་ད་ཨ་ཁུ་དེ་འགྲོ་གི་འདུག་ཨ་ནི། ཨ་མ་ཟེར་ཡ་ཆས་པའི་ཆས་ཟེར་བ་དེ་འགྲོ་བའི་དོན་དག་རོ། ཆས་པ་ལ་ཟེར། ཡུལ་མི་རྣམས་ཀྱིས་བཟུང་སྟེ་ཨ་ཁུ་བཟུང་དོ་ད་མ་འགྲོ་ཟེར་ནས། དང་པོ་ཡང་ཁྱེད་ཀྱི་ཁ་ཁྱེར། སྒྲོལ་བའི་ཡུལ་འདི་ཕུང་འདི་ཕུང་འདི་བྱུང་བ་རེད། དང་པོ་མ་བྱེད་དགོས་ཀྱི་བྱེད་མཁན་གང་ག་ཁྱོད་རང་རེད་ཟེར་བ། ཁོ་རང་རོ་ཨ་ཁུ་ཁོ་རང་རོ་གང་ག་བྱེད་བྱ་གི་དེ། དང་པོ་ཡང་ཁྱེད་ཀྱི་ཁ་ཁྱེར་སྒྲོལ་བའི་ཟེར། ཁ་ཡར་འགྲོ་ཁ་མར་འགྲོ་ལབ་རོ། ང་ཚོ་མིའི་ཕ་ཡུལ་མི་དེ་ཚོ་དེ་ནི་ལ་ཁ་མར་འགྲོ་མཁན་མི་ཚང་རང་ཡིན་ལ་ར་ཁ་ཡར་འགྲོ་མཁན་ཟེར་ལབ་རེད། ད་གང་ལྟར་ཁ་ཁྱེར་འགྲོ་ཟེར་དུས་མར་འགྲོ་བ་ལ་བརྟེན་ནས་ཡུལ་འདི་ཕུང་འདི་བྱུང་བ་རེད། ཕུང་ཟེར་དུས་ག་རེ་ཟེར་ན་རྐྱེན་ངན་བར་ཆད་འདི་བྱུང་བ་རེད། ཁྱོད་རང་མ་བྱེད་པོ་གི་བྱེད་ག་ག་བྱས་ནས་རྐྱེན་ངན་བར་ཆད་འདི་བྱུང་བ་རེད། ད་ཡང་མོའི་བུ་མ་སོགས་པར་ལས་འདི་བྱས་ན། དང་པོ་ཁོ་མོ་རང་གི་བུ་དེ་གཟུགས་མ་ཐོབ་པ་ལ་ཨ་ནི་ལས་ཀ་འདི་བྱས་པ་ཡིན་ན་རང་རེ་ཚོ་ཐབས་བྱས་པས་ཟེར་རོ། ཨ་ཁུ་ལ་ཞྭ་ཐག་མ་ཤོར་བ་ལུས་ཟེར། ད་ཁོ་རང་ཚོ་ཐབས་ཤེས་ཅི་དྲག་བྱས་ནས་ཨ་ཁུ་མ་མཐོང་བ་བྱས། ཨ་ནི་དང་པོ་དེ་བུ་བསད་དགོས་རེད་མ་གཏོགས་བུ་མ་བསད་སྔོན་ལ་ཨ་མ་བསད་བསྡད་པ་ཡིན་ན་ཨ་ནི་མ་འོངས་པ་ལ་སྡུག་ཅག་དེ་ནས་ཡོང་རེད་ལབ་འདུག་འདི་བྱས་ན་རང་རེ་ཚོ་ཐབས་བྱས་པས་ཟེར་རོ། ང་རང་ཚོ་གི་དམག་ད་ག་རེ་ཟེར་ན་བུ་དང་དམག་འཐབ་བྱེད་དགོས་ཟེར་ཡག་ཅིག་ཡོད་རོ། འོ་དེ་འདྲའི་འདྲ་བོ་ཅིག་ཐབས་བྱས་པས་ཨ་ཁུ་ཞྭ་ཐག་མ་ཤོར་བ་ལུས་ཟེར། ཨ་ཁུ་ད་ཐབས་ཤེས་ཅིག་མེད་པ་ལྷག་རེད། ཁོ་ཚོ་སེམས་སུ་ཨ་ཁུ་ཨ་ནི་ང་རང་ཚོ་གི་བུ་དེ་བསད་དགོས་གསར་དགོས་ཟེར། ཨ་ཁུ་ཁོ་རང་འགྲོ་མ་བཅུག་ཟེར། ཨ་ནི་སེམས་དང་ཨ་ཁུ་ཐབས་ཤེས་མེད་པ་ལྷག་རེད། དེ་ནས་ཡུལ་མི་རྣམས་ཀྱིས་ང་གཟུགས་སུ་གཏོང་བའི་གི་གྲོས་བྱས་པས་ཟེར། ད་མི་ལ་རས་པ་གཟུགས་པ་གཏོང་ཡོད་རེད། ད་ཁོ་ཚོ་གྲོས་བྱེད་ཀྱི་ཡོད་རེད། ཁོ་རང་ཚོ་སྐད་ཆ་བྱེད་ཀྱི་ཡོད་རེད། ཞང་པོ་ཨ་མའི་གི་སར་འོང་ནས་ཟེར། ད་ཨ་མ་ཁོ་མོ་རང་གི་དེ་བུ་རོ་ད་རོ་དེ་ཨ་མའི་གི་འཁྲིས་ལ་ཚུར་འོང་ནས། ཁ་སང་གི་གཏམ་དེ་དང་བྱེད་ལུགས་དེས་ཟེར། ད་ཁ་སང་ཨ་མའི་གི་འདི་འདྲའི་ལབ་རོ། ད་ཏག་ཏག་ཡིན་ང་ལ་བུ་སྐྱེ་ཨེ་འདུག་ཟེར་ཏེ་སྐད་རྒྱབ་རོ། དེའི་གི་གཏམ་དེ་དང་སྐད་ཆ་བྱེད་ལུགས་དེ་ལ་བརྟེན་ནས་ད་ཡུལ་མི་རྣམས་ཀྱིས་ཁྱོད་རང་ཐོག་བུ་ལང་དུས་བཟོ་བར་འདུག་ཟེར། ལག་རོབ་རྒྱག་ནས་ཟེར་ཡག་རེད་ཤག་ཟེར། ད་ཁྱོད་རང་བུ་ཟེར་ཡག་རེད་ཤག་ཁྱོད་རང་ཡང་ཟེར་ཡག་རེད་ཤག་ཟེར། ཁྱོད་རང་ག་ཚོད་སྐད་རྒྱབ་རོགས་ཟེར། ནུས་པ་རང་ཅི་ཡོད་དམ་མཐུ་བྱུང་བ་ལ་རང་གིས་ཆོག་མོད་ཟེར། མང་པོ་འབར་བྱུང་བ་ལ་ཟེར། ད་དེ་རེད་འདུག་ད་ཁྱོད་རང་ལ་ག་རེ་ཡོད་ཟེར། ནུས་པ་ག་རེ་ཡོད་ཟེར་རོ། ནུས་པ་རང་ཅི་ཡོད་དམ་ཟེར། ཁྱོད་རང་ལ་ནུས་པ་ག་རེ་ཡོད་ཟེར། ད་མི་གི་ཟེར་ས་རེད་ད་ཁྱོད་རང་ལ། ཨ་ནི་མཐུ་བྱུང་བ་རང་གིས་ཆོག་མོད་ཟེར། དངོས་གནས་བྱས་ན་མཐུ་རྒྱབ་རྩ་བ་རྩ་ཅན་འདྲ་དེ་ཡོད་རེད། ཁ་བཙུམ་དེ་དེ་ན་ཏག་ཏག་རེད། ཁྱོད་རང་སྐད་རྒྱབ་སོང་བ་ཟེར། ད་སྐད་རྒྱབ་དུས་ད་ག་རེ་བྱེད་ཡ་ཡོད་ཟེར། ད་ཁྱོད་རང་ཟེར། མང་པོ་འབར་བྱུང་བ་ལ། འབར་ཟེར་དུས་དེ་རེད་རོ། ཞེ་པོ་ཅིག་སྐད་རྒྱབ་ན་ང་ཚོ་འདི་ལབ་རེད། ང་ཚོ་འདི་བླ་མ་ལ་འབར་བ་ཞེས་ཟེར་ཡ་དེ་ལབ་རེད་རོ། ཕ་ཡུལ་ཡིན་ན་འབར་ཟེར་བ་དང་ཁ་གཏོང་བསྡད་པ་དེ་ལ་འབར་ལབ་རེད། ཨ་ནི་སྐྱོན་བརྗོད་མང་པོ་བྱས་པ་དེ་ལ་འབར་ལབ་རེད། ཨ་ནི་དེ་འདྲའི་འདྲ་བོ་གྱིས་ཨ་ནི་ཁྱོད་ཚོ། ཁྱེད་ན་གྱིས་ཤེས་ལ། མཁྲེགས་པོ་དེ་ཏི་ཟེར།